ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་སྤོབས་པ་ཉིད་གནད་དོན་དེ་ག་རེ་ཐུག་པ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བལྟས་པ་ཡིན་ན། ད་གནས་ཚུལ་ཛ་དྲག་ཟེར་ན་རེད། འགལ་ཟླ་དམིགས་བསལ་ཆགས་བཞིན་པ་དེ་ཅི་རེད་འདུག་ཟེར་ཙམ་པ། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨི་རན་གཉིས་བར་ལ་ད་འགལ་ཟླ་གསར་པ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཕྱི་ཟླ་གཉིས་པ་གི་ཚེས་པ་1་ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ལྟར་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨི་རན་གཉིས་བར་ལ་ད་འགལ་ཟླ་ཅན་གྱི་རྩོད་གཞི་གསར་པ་ཅིག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ནའི་ཡོང་ལུགས་ཡོང་སྟངས་དེ་ཅི་རེད་འདུག་ཟེར་ཙམ་པ། ཕྱི་ཟླ་དང་པོའི་གི་ཚེས་པ་29་ཉིན་མོ་དེ་ལ། ཨ་ནི་སྦེལ་ཇམ་གི་རྒྱལ་ས་སྦྲུ་སེལ་སི་ལབ་ཡ་དེའི་ནང་ལོགས་ལ། ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཕྱི་སྲིད་ལས་དོན་གྱི་གཙོ་འཛིན་ཡིན་བསམ་ཞིག་ཀ་ལ་ཀ་ཇ་སི་ལབ་ཡ་བུད་མེད་ཅིག་འདུག་བ། མོ་གི་ཡོངས་ཁྱབ་ཀྱི་ཐོག་ནས་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཨི་རན་གྱི་ཐོག་ལ་དམིགས་བསལ་གྱི་ད་ཅི་ཟེར་གི་རོ་ཅིག་ཉེས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་ནང་ལོགས་ལ་ཡོད་པའི་གི་དམག་དཔུང་གལ་ཆེ་ཤོས་ཡིན་པ་བཤད་བསྡད་པ་དེ། ཨ་ནི་ད་དྲག་ཤོས་པའི་གི་ཤོག་ཁག་ཡིན་པ་ལ། ད་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ངོས་འཛིན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཨི་རན་གྱི་ཡང་ན་མེད་ན་གི་དམག་དཔུང་ད་གལ་ཆེ་ཤོས་ཡིན་པ་བཤད་བསྡད་པའི་གི་IRGC ལབ་ཡ་དེ་རེད། Iran's Revolutionary Group Corps ཕལ་ཆེར་དེ་འདྲ་ཅིག་ལབ་འདུག་བསམ་བྱུང་། ད་དེ་འདྲ་ཡིན་ན་ཨི་རན་ནང་ལོགས་ལ་ཡོད་པའི་གི་ད་དམག་དཔུང་ད་སྟོབས་ཆེ་ཤོས་ཅིག་ཡིན་པ། ཨ་ནི་འདི་འདྲ་ཡིན་ན་1979་ལོ་ལ་ཐོག་མར་བཙུགས་པ་དང་། ད་ལྟ་ཡིན་ན་ཨི་རན་ནང་ལོགས་ལ་ད་འདིའི་གི་ཨི་རན་གི་ཅིག་དམག་གི་ལས་དོན་ཅི་འདྲ་ཞིག་ཡིན་ན་དེ་ཚོ་ཚང་མ་གཙོ་བོ་སྟངས་འཛིན་བྱེད་མཁན་ཅིག་ཡིན་བསྡད་པ། མ་ཟད་པའི་གི་ད་ལྟ་ཨི་རན་སྲིད་གཞུང་གི་ཡིན་ན་ཨ་ནི་ཡང་ན་མེད་ན་གི་ད་རྒྱབ་སྐྱོར་བྱེད་མཁན་ཅིག་རེད་བསྡད་པ། དེ་བཞིན་གྱི་ད་ལྟ་གི་དམག་དཔུང་འདི་ལ་ཡིན་ན་ཨ་ནི་ད་ལྟ་དམག་མི་གི་ལས་འགན་འཁུར་བཞིན་པ་ཟེར་རྒྱུ་རེད་བ། ད་ད་ལྟ་ཞབས་ཞུ་སྒྲུབ་བཞིན་པའི་གི་དམག་མི་ག་ཚོད་འདུག་ཟེར། ད་ལྟ་དེ་ལ་ཡོངས་གྲགས་ཐོག་ནས་དབྱིན་ཇིའི་ནང་ལོགས་ནས་active personnel ལབ་ནས་དེ་འདྲ་ཅིག་ལབ་འདུག་བ། དེ་ལབ་དུས་ཙམ་པ་ཨ་ནི་དུས་ཚོད་ཆ་ཚང་ཨ་ནི་ཅི་ཟེར་གི་རེད་གོ་ཅིག་ད་ལྟ་ལས་ཀ་བྱེད་བཞིན་པའི་གི་དམག་མི། ཟུར་འཇོག་གི་དམག་མི་དང་དེ་འདྲ་མ་རེད། ད་ལས་ཀ་བྱེད་བཞིན་པའི་གི་དམག་མི་རྐྱང་པ་དེ་འདྲ་ཡིན་ན་119,000་ལྷག་ཙམ་ཅིག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་འདི་འདྲ་ཡིན་ན་ད་ཧ་ལས་པ་གི་ངན་པ་ཅིག་ཡོད་པ། ཨ་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་གི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་འདུག་དེ་ཡིན་ཙམ་པ་ད་དམག་དཔུང་འདི་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཡོངས་གྲགས་ཀྱི་ཐོག་ནས་དྲག་ཤོས་པ་གི་ཤོག་ཁག་terrorist group ལབ་ཡ་འདི་འདྲ་ཅིག་ཡིན་པ་ལ། ཨ་ནི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་གསལ་བསྒྲགས་དེ་བསྐྱངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཉེས་པ་གཏོང་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་འདི་གཏོང་དགོས་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་བཤད་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ཙམ་པ། རྒྱུ་མཚན་གཙོ་བོ་དེ་འདྲ་དེ་ཡིན་ན་ཉེ་བའི་ཆར་རང་དང་འབྲེལ་བའི་གི་གནད་དོན་རེད་དེ་ཤག་ད་རེས་ཁོ་རང་ཚོ་གི་ཨ་ནི་ཨི་རན་གི་ད་དམག་དཔུང་འདི་དྲག་ཤོས་པ་གི་ཤོག་ཁག་ལ་ངོས་འཛིན་བྱེད་དགོས་པའི་རྒྱུ་མཚན་དེ། ཉེ་བའི་ཆར་ལ་ད་ཨི་རན་ནང་ལོགས་ལ་བྱུང་བའི་གི་ཡར་ལངས་ཆེན་པོ་ཟིང་འཁྲུག་ཆེན་པོ་འདི་འདྲ་གི་ཐོག་ལ་ཨ་ནི་མི་མང་ངོ་རྒོལ་གི་ཐོག་ལ་ད་ཨི་རན་སྲིད་གཞུང་གི་དྲག་གནོན་ཧ་ཅང་གི་ཆེན་པོ་བྱས་པའི་གི་དེ་འདྲ་གི་རྒྱུ་མཚན་གཙོ་བོ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ་རེད། འཚེ་བ་གི་དྲག་གནོན་ཟེར་ཡ་ཅིག་ཡོད་རེད་བ། Violent suppression ལབ་ནས་ད་འདིའི་དྲག་གནོན་དྲག་མོ་བྱས་པའི་གི་རྒྱུ་མཚན་ཅིག་བཤད་བསྡད་པའི་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ། ད་དེ་འདྲ་གི་དྲག་གནོན་གི་འོག་ནས་ཨ་ནི་ད་ལྟ་འགྲོ་བ་མིའི་གི་ཐོབ་ཐང་ལྷན་ཚོགས་ལྟ་སྲུང་བྱེད་མཁན་གྱི་དེ་འདྲའི་འཛམ་གླིང་ནང་ལོགས་སྒྲིག་འཛུགས་མང་པོ་ཡོད་ལེ་མ་རེད། ད་དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་ད་ལྟ་ཨི་རན་ནང་ལོགས་ལ་མི་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གི་ཐོག་ལ་དྲག་གནོན་བྱས་ནས་མི་2000་ལྷག་ཙམ་བསད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་དེ་ཚོ་རང་བཞིན་གྱི་འགྲོ་བ་མིའི་གི་གཞི་རྩའི་གི་ཐོབ་ཐང་དང་རང་དབང་གི་ཐོག་ནས་བཤད་པ་ཡིན་ན་རྡོག་རོལ་ཚབས་ཆེན་ཅིག་ཡིན་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་ཡིན་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་ག་རེ་རེད་འདུག་ཟེར་ཙམ་པ། ད་ཨི་རན་གྱི་དེ་འདྲའི་གི་གདུག་རྩུབ་ཅན་གྱི་དྲག་གནོན་ཟེར་གི་རེད་བ། ད་དེ་འདྲའི་དྲག་མོ་བྱས་ཡོང་དུས་འདི་ལ་ཨ་ནི་ཅིག་ལན་མེད་རྒྱུ་ཁ་རོག་འདུག་རྒྱུ་ཟེར་རྒྱུ་དེ་རྩ་བ་ཉིད་ནས་ཅི་ཟེར་གི་རེད་ཅིག་འོས་ཤིང་འཚམ་པ་མ་ཡིན་པ། ལྷག་པར་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཡིན་ན་འགྲོ་བ་མིའི་གི་གཞི་རྩའི་གི་ཐོབ་ཐང་རང་དབང་འདྲ་མཉམ་ཟེར་ཡོད་དེ་ཚོ་ལ། ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཨ་ནི་ཅིག་ཁོ་རང་ཚོ་གི་ག་དུས་ཡིན་ན་ཅིག་ད་ཅི་ཟེར་གི་རེད་ཅིག་འབད་བརྩོན་བྱེད་བསྡད་པ་དང་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་ཐེ་གཏོགས་བྱེད་བསྡད་པ་དེ་འདྲ་ཅིག་ཡིན་དུས། ད་རེས་ཨི་རན་ནང་ལོགས་ཡོང་རྒྱུ་དེ་འགྲོ་བ་མི་གི་གཞི་རྩའི་ཐོབ་ཐང་རང་དབང་གི་ཐོག་ནས་བཤད་ཡོང་དུས་ ཨ་ནི་ཅིག་ལན་མ་བརྒྱབ་པ་ཡ་ཐོབ་ཅིག་རྩ་བ་ཉིད་ནས་མེད་པའི་གི་ཧ་ཅང་གི་སྡུག་པའི་གི་མནར་གཅོད་ཅིག་དྲག་གནོན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་ཐོག་ནས་བཤད་བསྡད་པའི་རེད་དེ་འདུག་དེ་དང་མཉམ་དུ་ད་རེས་ཨི་རན་གྱི་དམག་དཔུང་འདི་འདྲ་ཡིན་ན་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་བཤད་སྲོལ་ཞིག་མ་འདི་གི་ཞབས་རྗེས་ཞབས་ཞུ་དེ་ཚོ་ཡིན་ན། ཨ་ནི་ད་ལྟ་ཨི་རན་ནང་ལོགས་ཡོད་པའི་གི་དྲག་ཤོས་ཀྱི་ཤོག་ཁག་ཅིག་ཇི་ཧ་དིས་གུ་རུབ་ལབ་ཡ་ཅིག་ཡོད་ས་རེད་པ། དེའི་དང་དེ་བཞིན་གྱི་འཛམ་གླིང་ནང་གྲགས་ཆེ་བའི་ཨལ་ཁོའེ་ཌ་ལབ་ཡ་ད་ཨོ་ས་མ་བིན་ལེ་ཌེན་ལབ་ཡ་འདི་གི་བཙུགས་པའི་གི་འདི་ཅན། དེ་བཞིན་གྱི་ISIS ལབ་ཡ་ད་དྲག་ཤོས་པ་འདི་ཚོ་རིགས་འདྲ་ཡིན་ན། ལྷག་པར་དུ་ཨལ་ཁོའེ་ཌ་ལབ་ཡ་དང་ISIS ལབ་ཡ་དེ་ཚོ་ཡིན་ན་ད་འཛམ་གླིང་ནང་ལོགས་ནས་དྲག་ཤོས་ཀྱི་ཤོག་ཁག་སྡུག་ཤོས་དང་ངན་ཤོས་ཡིན་པའི་གི་ཆེ་ཤོས་ད་དེ་འདྲ་ཅིག་རེད་འདུག་ལེ། དེ་ཡིན་ཙང་མ་ད་དེ་ཚོ་དང་ཨ་ནི་ཅིག་གཅིག་མཚུངས་ངོ་བོ་དང་ཞབས་ཞུ་དེ་ཚོ་གཅིག་མཚུངས་ཡིན་པ་ལ། ཨ་ནི་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་རྒྱབ་ལྗོངས་ཟེར་ན་རྒྱུ་མཚན་ཟེར་ན་དེ་འདྲ་ཅིག་བཤད་པའི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ། ཁོ་རང་ཚོ་ད་དྲག་ཤོས་པ་གི་ཤོག་ཁག་ཡིན་པ་ལ་ངོས་འཛིན་བྱས་པའི་གི་དེ་འདྲ་རེད་འདུག་ད་འོ་ན་དྲག་ཤོས་པ་ཤོག་ཁག་ཞིག་ཡིན་ལ་ངོས་འཛིན་བྱས་པ་ཡིན་ན་དེའི་གི་མཇུག་འབྲས་ཅི་ཡོང་གི་རེད་ཟེར་ད་དེ་ཨ་ནི་ཨི་རན་གི་དམག་དཔུང་ཙམ་མ་ཟད་པའི་གི་ཨི་རན་རྒྱལ་ཁབ་ལ་རང་བཞིན་གྱི་ཅི་ཟེར་གི་རེད་གོ་ཅིག་ཉེན་ཁ་ཆེན་པོ་ཅིག་ཡོང་གི་ཡོད་པ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་དེ་འདྲའི་ད་ངོས་འཛིན་བྱས་ཡོང་དུས་དྲག་ཤོས་པ་གི་ཤོག་ཁག་ངོས་འཛིན་བྱས་ཡོང་དུས་འཛམ་གླིང་གི་རྒྱལ་སྤྱི་གི་ཆད་པ་ཉེས་ཆད་མང་པོ་ཅིག་བརྒྱབ་ཡོང་གི་ཡོད་ས་རེད་པ། དེ་ཡིན་ཙམ་པ་དེ་ཐད་ཀར་ད་ཨི་རན་ནང་ལོགས་ཡོད་དུས་ཨི་རན་གྱི་སྲིད་གཞུང་གི་ཐད་ཀར་དམག་མི་ཡིན་ཚར་དུས་འདི་ཨི་རན་གྱི་གཞུང་དེ་རང་བཞིན་གྱི་སྤྲད་དེ་དུས་ཨི་རན་ལ་རང་བཞིན་གྱི་རྒྱལ་སྤྱི་གི་ཆད་པ་བཅད་རྒྱུ། ད་དཔེར་ན་ཆ་བཞག་ན་ཨ་ནི་ཨི་རན་གྱི་ད་གཞུང་སྒེར་སུ་ཡིན་ན་དེ་ཚོ་གི་རྒྱུ་དངོས་དེ་འདྲ་ཡུ་རོབ་རྒྱལ་ཁབ་དེ་ཚོ་ནས་ཡོད་པ་ཡིན་ན་དེ་ཚོ་ཨ་ནི་ཁོ་རང་ཚོ་གི་བཀག་སྡོམ་བྱེད་རྒྱུ། ཕར་ཚུར་འགྲུལ་བཞུད་བྱེད་བཀག་སྡོམ་བྱེད་རྒྱུ། དེ་བཞིན་གྱི་སྤྱི་ཚོགས་དང་དྲ་རྒྱ་གི་དེ་འདྲ་གི་ཐོག་ནས་ཨ་ནི་རྒྱུན་དུ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཨི་རན་ནང་ལོགས་ལ་ཡང་དམིགས་བསལ་གྱི་རྒྱབ་སྐྱོར་དང་དེ་འདྲ་ཡོད་པ་ཞིག་ཡོད་ས་རེད། དེ་ཡིན་ཙང་མ་དེ་ཚོ་ཚང་མ་བརྒྱབ་རྒྱུ། ད་མདོར་བསྡུས་པ་ཡིན་ན་དེ་འདྲ་གི་ཨ་ནི་ཅིག་རྒྱལ་སྤྱི་གི་ཆད་པ་བརྒྱབ་རྒྱུ་གི་དེ་འདྲ་གི་ཉེན་ཁ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འོ་ན་འདི་དང་འབྲེལ་བའི་གི་ཨི་རན་གྱི་ངོས་ནས་ལན་ཅིག་བརྒྱབ་འདུག་ཁ་རོག་བསྡད་འདུག་ཡང་ན་ལན་བཏབ་འདུག་ཟེར་དུས་ཙམ་པ་ཨི་རན་དེ་ཁ་རོག་མ་བསྡད་པ་ལན་དཔེ་མི་སྲིད་ཀྱི་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་དེ་རིང་ཕྱི་ཟླ་2པའི་གི་ཚེས་པ་1དེ་ལ་ཨ་ནི་ཨི་རན་གྱི་གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ཚོགས་ཆེན་དེ་འདྲའི་ཛ་དྲག་གི་ཚོགས་ནས་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ནས་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ལན་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་ལན་དེ་ཅི་རེད་འདུག་ཟེར་ཙམ་པ་ད་ལྟ་ཨི་རན་གྱི་ཨ་ནི་གྲོས་ཚོགས་ཀྱི་ད་ཚོགས་གཙོ་འདིའི་གི་མིང་ལ་མུ་ཧ་མེད་བ་གེ་ཁ་ལི་བྷ་ཧྥ་ལབ་ནས་དེ་འདྲ་ཅིག་ལབ་ཀྱི་ཡོད་ས་རྒད་པོ་ཅིག་འདུག་ད་དེའི་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་དམིགས་བསལ་གྱི་ད་གྲོས་ཚོགས་ཀྱི་ཆེ་ས་གི་རུ་ཁོ་ཅིག་ཚོགས་འདུ་དེ་འདྲ་ཅིག་བསྐོངས་ནས་འདི་བསྐོངས་ནས་ད་ཁོ་རང་ཚོ་གི་མཐའ་མའི་གི་ཐག་གཅོད་ཁོ་གི་ཡོངས་གྲགས་ཀྱི་གསལ་བསྒྲགས་བསྐྱངས་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དམག་མི་དེ་ཚོ་ཚང་མ་ནི་དྲག་ཤོས་པ་གི་ཤོག་ཁག་ཡིན་པ་ལ་ཨི་རན་གྱི་ཐོ་གཞུང་ནང་ལོགས་ལ་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ་དེ་འདྲ་གི་སྐབས་སུ་ལ་ཨ་མི་རི་ཀ་དང་ཨི་ཟི་རལ་དེ་ཚོ་སྡུག་ཤི་རྒྱག་དགོས་རྒྱུ། ད་དེ་ཚོ་ཁོང་ཚོ་གི་ས་སྔ་མ་ནས་འབོད་སྒྲ་ཅིག་རེད་ནི་རེད་ར་བ། སྡུག་ཤི་རྒྱག་དགོས་རྒྱུ་ཟེར། ད་དེ་ཚོ་ཅིག་ཁོ་རང་ཚོ་ལྷག་དེ་གི་ཅིག་བཤད་གི་རེད་གཉིས་བཤད་གི་རེད་ཟེར། ད་དེ་འདྲའི་དཔེ་ཁོ་རང་ཚོ་འབོད་སྒྲ་ཆེན་པོ་ཅིག་ཡོད་རེད། ད་དེ་འབོད་སྒྲ་བྱས་ཡོད་པ་དང་མཉམ་དུ་དམིགས་བསལ་གྱིས་ག་རེ་ཆགས་འདུག་ཟེར་ཙམ་པ་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ཨ་ནི་ཁྱོད་རང་ཚོ་ངོ་ཚ་ཟེར་ནས་ད་ཁོ་རང་ཚོ་གི་དེ་འདྲའི་འབོད་སྒྲ་སྒྲོག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་ཨི་རན་གྱིས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དམག་མི་དེ་ཚོ་ཨ་ནི་ཅིག་དྲག་ཤོས་པ་ཡིན་པ་ལ་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་ཐོ་གཞུང་བཙུགས་པ་དེ་འཛམ་གླིང་གི་སྤྱི་པའི་ཆ་ནས་ངོས་འཛིན་གྱི་ཡོད་རེད་དང་མ་རེད་ཟེར་ཙམ་པ་དེ་མེད་པ་དེ་གསལ་པོ་འདྲ་ཅིག་ད་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དམག་དཔུང་དེ་ཚོ་ཡིན་ན་རང་བཞིན་གྱི་ཨ་ནི་ཅིག་མི་མང་གི་ངོ་རྒོལ་ལས་འགུལ་དེ་འདྲ་སྤེལ་བ་ཡིན་ན་ཨ་ནི་དྲག་ཤོས་དྲག་གནོན་དང་དེ་འདྲ་བྱེད་རྒྱུ་ཟེར་ཡ་དེ་ཧ་ལམ་ད་དཀོན་པོ་ཡིན་པ། ད་རེ་རེ་གཉིས་གཉིས་ཟེར་མཚམས་མཚམས་ཡོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་མ་གཏོགས་པའི་གི་ཨ་ནི་དེ་འདྲ་གི་ད་ཅིག་དྲག་ཤོས་པ་གི་ཞབས་ཞུ་ནམ་ཞིག་གི་རྩ་བ་ཉིད་ནས་མི་བྱེད་ཡག་གི་ད་དེ་འདྲ་གི་སྒྲིག་འཛུགས་དང་ལྡན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པ་མ་ཟད་པའི་གི་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དམག་མི་དེ་ཚོ་ཡིན་ན་རང་བཞིན་གྱི་ད་བདེ་འཇགས་སྲུང་སྐྱོབ་དང་ཨ་ནི་ཅིག་འཚེ་བ་གནོད་པ་ལ་ཕར་སྲུང་སྐྱོབ་བྱེད་རྒྱུ་གི་ད་དེ་ཨ་ནི་ཅིག་ཤུགས་ཆེན་པོ་ཞེ་དྲག་ཅིག་ཡོད་བསྡད་པའི་གི། ཡིན་པས་ནི་ད་ཨི་རན་གྱི་དམག་དཔུང་དེ་ཚོ་ཡིན་ན་ཨ་ནི་དེ་འདྲ་ཅིག་མ་ཡིན་པ་རང་བཞིན་གྱི་འཚེ་བའི་ངོ་བོ་ཤུགས་ཆེན་པོ་ཡོད་བསྡད་པའི་གི་ད་དེ་འདྲ་གི་ཁོ་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་བསྡད་དུས་འདི་གཉིས་ཀྱི་ངོས་འཛིན་བྱེད་སྟངས་གཅིག་འདྲ་ཡིན་ན་ཀྱང་ཡིན་པས་ཡིན་ནི་ངོས་འཛིན་བྱེད་པའི་གི་འདི་ནང་ལོགས་ཀྱི་ནང་དོན་དང་ངོ་བོ་གི་ཆ་ནས་བཤད་ན་ཧེ་བག་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་རེད་འདུག་ལྷག་པར་དུ་ཨི་རན་གྱི་ད་ལྟ་གི་IRGC ལབ་ཡ་འདི་འདྲ་ཡིན་ན་ཨ་ནི་ཅིག་ད་ཨ་མི་རི་ཀ་གཙོས་ཁེ་ན་ཌ་རེད། ཨོ་སི་ཁྲུ་ལི་ཡ་རེད། ད་དེ་ཚོ་གི་ཡིན་ན་ཨ་ནི་དྲག་ཤོས་པ་གི་ཤོག་ཁག་ཡིན་པ་ལ་སྔོན་མ་ནས་ངོས་འཛིན་བྱས་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་འོག་ནས་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨི་རན་གཉིས་བར་ལ་ཨ་ནི་ཅིག་ཧ་ཅང་གི་ཡང་ འགལ་ཟླ་གསར་པའི་གི་རྩོད་གཞི་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་དང་མཉམ་དུ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨི་རན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་དམག་མི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་དྲག་སྤྱོད་པ་གི་ཐོ་གཞུང་ནང་ལོགས་བཙུད་རྒྱུ་ངོས་འཛིན་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། ད་མདོར་བསྡུས་པ་ཡིན་ན་ད་ལྟ་ཨི་རན་དང་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་བར་ལ་དམིགས་བསལ་གྱི་ཨ་ནི་ཅིག་གནས་ཚུལ་ཛ་དྲག་འགལ་ཟླ་ཅན་ཅིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་འདི་ལྟར་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ནོ་ཤོང་ཚར་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན་འདུག་ཅེས།